ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སོགས་པ་གི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་བསམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཐའེ་ཝན་ནང་ལོགས་ལ་ཧ་ཅང་ཚབས་ཆེ་བའི་གི་ད་དྲག་རྒོལ་ཅིག་བྱུང་ཡོད་པ་ཟེར་གི་རེད་པ། རྒྱལ་ས་ནང་ལོགས་ལ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། འདིར་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་12ཀྱི་ཚེས་པ་20དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ནང་ལོགས་ལ་ད་དམིགས་བསལ་གྱི་དྲག་རྒོལ་ཅིག་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དྲག་རྒོལ་དེ་ག་རེ་རེད་ཟེར་ཙམ་པ་མེ་མདའ་དང་དེ་འདྲ་གི་ཐོག་ནས་མ་ཡིན་པ། ཨ་ནི་གྲི་གི་དྲག་རྒོལ་ཟེར་ཡ་ཅིག་རེད་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙམ་པ་ད་ད་རེས་ཀྱི་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ནང་ལ་བྱུང་བའི་གི་ད་གྲི་གི་དྲག་རྒོལ་དོན་རྐྱེན་འདི་འདྲ་ཡིན་ན། ཅི་ཟེར་གི་རེད་གོ་ཅིག་ཧང་སང་དགོས་ཡ་དང་ཡང་ན་ཧ་ཅང་གི་ཅིག་ཉེན་ཚབས་ཆེ་བ་ཅིག་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནད་དོན་ཅིག་ཡིན་པ་བཤད་གི་འདུག་རྒྱུ་མཚན་དེ་འདྲ་ཡིན་ན། ད་ལྟ་གི་ཐའེ་ཝན་ནང་ལོགས་ལ་ཡིན་ན་ཕལ་ཆེ་བ་གི་ཅི་ཟེར་གི་རེད་གོ་ཅིག་འདི་འདྲ་གི་ད་འཚེ་བའི་གི་བྱ་སྤྱོད་དེ་འདྲ་ཡོང་རྒྱུ་དཔེ་མི་སྲིད་གི་དཀོན་པོ་འདྲ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ད་རེས་ཀྱི་གྲི་གི་དྲག་རྒོལ་གི་དོན་རྐྱེན་དེ་འདྲ་ཡིན་ན་ཧ་ཅང་གི་ཅི་ཟེར་གི་རེད་གོ་ཅིག་གནས་ཚུལ་ཛ་དྲག་ཅན་ཅིག་བརྗོད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་སྟངས་ཅིག་རེད་འདུག་དེ་ཡིན་ཙམ་པ་ད་ད་རེས་ཀྱི་དྲག་རྒོལ་བྱེད་ས་དེ་ཐའེ་པེ་ལབ་དུས་ད་ཁོང་ཚོ་གི་རྒྱལ་ས་ཡིན་པ་བཅས་དེའི་ནང་ལོགས་ལ་ད་ས་ཆ་དཔེ་མི་སྲིད་ཀྱི་ཆེན་པོ་རེད། དེ་ནང་ལོགས་ལ་ད་མངའ་ཁུལ་དང་དེ་འདྲ་གི་ཡང་རིགས་འདྲ་མི་འདྲ་མང་པོ་ཡོད་འདུག་པ། དེ་ཡིན་ཙམ་པ་ད་རྒྱལ་ས་ནང་ལོགས་ཀྱི་ག་བ་ལ་བྱུང་འདུག་ཟེར་དུས་ཙམ་པ་གཙོ་བོ་དེ་འདྲ་ཡིན་ན། འདི་འདྲ་ཅི་ཟེར་གི་རེད་གོ་ད་ང་ཚོ་གི་ས་འོག་གི་ད་མེ་འཁོར་འདྲ་ལབ་ན་འགྲིག་གི་མིན་འགྲོ། མེ་ཊོ་ལབ་ཡ། ད་འདིའི་གི་བབས་ཚུགས་གཉིས་ལ་གཙོ་བོ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དང་པོ་དེ་ག་ན་བྱུང་འདུག་ཟེར་དུས་ཙམ་པ་ཁོ་རང་ཚོ་གི་ཐའེ་པེ་སི་ཊེ་ཤན་ལབ་ཡ་ཅིག་ཡོད་ས་རེད། དེའི་ནང་ལོགས་བྱུང་ཡོད་པའི་དེ་འདྲ་འདུག་སྐབས་དེ་དུས་དུས་ཚོད་བཤད་པ་ཡིན་ན་ཕ་ནི་གི་དགོང་མོ་ཆུ་ཚོད་5པ་ཙམ་ལ་ཡིན་པ་ཟེར་གི་རེད་པ། དེ་འདྲ་རེད་བསྡད་ཤག་ད་དེ་སྐབས་སུ་ཡིན་ན་མི་མང་ཆེ་བ་དེ་ད་ལས་ཀ་དེ་ཚོ་མཚམས་བཞག་ནས་ཚུར་ནང་ལོག་ཡོང་ཡ་ཕར་ཚུར་འགྲུལ་བཞུད་ཆེས་མང་ཤོས་འཚང་ཁ་ཆེ་ཤོས་ཀྱི་སྐབས་སུ་ཡིན་པ་ཟེར་གི་རེད་པ། ད་དེ་འདྲ་འདུག་སྐབས་ཏག་ཏག་བསྟུན་ནས་ཨ་ནི་མི་དེ་གས་ད་གྲི་གི་དྲག་རྒོལ་བྱེད་ཡ་དེ་འགོ་བཙུགས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་ཁོ་གིས་ད་ཐོག་མར་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་གོང་ཞུས་ད་ཐའེ་པེ་སི་ཊེ་ཤན་ལབ་ཡ་འདི་ནས་འགོ་བཙུགས་ནས་གཙོ་བོ་དེ་འདྲ་ཡིན་ན། ཨ་ནི་ས་འོག་རྒྱུག་མཁན་གྱི་ད་མེ་འཁོར་འདི་གི་བབས་ཚུགས་ནང་ལོགས་ལ་ཡོད་པ་དེ་ནས་འགོ་བཙུགས་ནས་སྐབས་དེ་དུས་ཨ་ནི་ཁོ་རང་གི་ད་གདོང་པ་ལོགས་ལ་འབག་འདྲ་དེ་འདྲ་ཅིག་གྱོན་ནས་ད་དུ་བ་དེ་འདྲ་ཡོང་སྐབས་སུ་དུ་བ་དེ་འདྲ་བཀབ་ཡག་གི་འབག་དེ་འདྲ་མི་འདུག་འོ་དེ་འདྲ་ཅིག་གྱོན་ཨ་ནི་དུག་རྫས་དེ་འདྲ་གཡུགས་ནས་ད་སི་མོག་བོམ་ལབ་གི་མི་འདུག་འོ་དེ་འདྲ་གཡུགས་ནས་དེ་ནི་ད་དེ་འདྲ་ཅིག་གཡུགས་དུས་ཨ་ནི་ཁོ་རང་གི་ཕར་ཅིག་མཐོང་བསྡད་ཡ་འདྲ་ཅིག་ཁོ་རང་མིག་དེ་ཚོ་ལ་སྐྱོན་མེད་པ་ད་འབག་གོན་དུས་ཡོད་རེད་བ། ཨ་ནི་མི་གཞན་པ་དེ་ཚོ་ད་དེ་འདྲའི་གོན་མེད་ཙང་དུས་ནི་མི་མཐོང་ཡ་ད་དེ་འདྲའི་སྐབས་སུ་ལ་ནི་གང་བྱུང་མང་བྱུང་གི་དྲག་རྒོལ་བྱེད་རྒྱུ་ཟེར་ཡ་ཅིག་རེད་བ། གྲི་བརྒྱབ་ནས་ད་དེ་འདྲ་ཅིག་གནས་ཚུལ་ཆགས་བསྡད་ཤག་ད་དེ་ནི་ཨ་ནི་ཁོ་རང་གི་དྲག་རྒོལ་བྱས་ཚར་བའི་རྗེས་ལ་གཉིས་པ་དེ་ག་ན་བྱུང་འདུག་ཟེར་དུས་ཙམ་པ་ད་དེ་ནི་ཡར་འགྲོ་དུས་ད་ཐའེ་པེ་གི་ཅི་ཟེར་གི་རེད་གོ་བབས་ཚུགས་ནས་ཡར་འགྲོ་དུས་གཞན་པ་བབས་ཚུགས་ཅིག་སླེབས་གི་འདུག་ད་དེ་ག་ན་རེད་ཟེར་དུས་ཙམ་པ་ད་ལྟ་བཤད་སྲོལ་བྱས་པ་ཡིན་ན་ཀྲོང་ཧྲན་སི་ཊེ་ཤན་ལབ་ཡ་ཀྲོང་ཧྲན་བབས་ཚུགས་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། ད་ལྟ་གི་ཁོ་རང་ཚོ་གི་ས་འོག་གི་མེ་འཁོར་གི་མེ་ཊོ་སི་ཊེ་ཤན། ད་དེའི་ནང་ལོགས་སླེབས་ཡོང་དུས་ད་ཆུ་ཚོད་ཕལ་ཆེར་5དང་ཕྱེད་ཀ་མ་ཟིན་ཙམ་ཡིན་པས། ད་དེ་བར་དུ་དེ་ཙམ་ཅིག་འགོར་གི་ཡོད་ས་རེད། ད་དེ་ནང་སླེབས་ཡོང་དུས་ནི་དེ་ནི་ཨ་ནི་ཤར་དུ་ཁོ་རང་གི་དྲག་རྒོལ་བྱས་ནས་ད་ཐའེ་པེ་སི་ཊེ་ཤན་ལ་དྲག་རྒོལ་བྱས་ནས་མི་ཁ་ཤས་ཅིག་རྨས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་བ། དེ་ནི་དེ་ཡར་ཤོག་དེ་ནང་སླེབས་ཡོང་དུས་ཡང་གྲི་གི་དྲག་རྒོལ་བྱས་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་ཤག་ད་དེ་འདྲ་གི་དྲག་རྒོལ་འོག་ནས་ད་ལྟ་བཤད་སྲོལ་བྱས་པ་ཡིན་ན་ཨ་ནི་མི་གསུམ་ཙམ་ཅིག་རྨས་ཡོད་པ་དང་11ལྷག་ཙམ་ཅིག་རྨས་སྐྱོན་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་འདུག་དེ་དང་མཉམ་དུ་ལ་ད་དེ་འདྲ་གི་ཛ་དྲག་གི་གནས་ཚུལ་ཅིག་ཆགས་འོང་དུས་ལམ་སང་ཨ་ནི་ས་གནས་ས་ཐོག་གི་ཉེན་རྟོག་པ་དེ་ཚོ་དེ་ནང་ལ་ཅི་ཟེར་གི་རེད་གོ་ཅིག་འགྲེལ་བརྗོད་བྱེད་རྒྱུ་དང་དེ་འདྲ་གི་གནས་ཚུལ་བྱུང་བ་དང་མཉམ་དུ་ད་ག་རེ་ཆགས་འོང་འདུག་ཟེར་ཙམ་པ་ཨ་ནི་ད་ལྟ་ཐའེ་ཝན་ནང་ལོགས་ལ་ད་དམིགས་བསལ་གྱི་ལམ་ཆེན་དང་མེ་འཁོར་གྱི་བབས་ཚུགས་དང་ཨ་ནི་ལམ་ཆེན་དང་ལམ་ཆུང་གི་བབས་ཚུགས། དེ་བཞིན་གྱི་ཅིག་དམིགས་བསལ་གྱི་ད་གནམ་གྲུ་གི་བབས་ཚུགས་དེ་ཚོ་ལ་ཡིན་ན་ཨ་ནི་ཅིག་རྦད་དེ་སྟངས་འཛིན་སྔར་དང་མི་འདྲ་བ་གི་དམིགས་བསལ་གྱི་ཉེན་ཁ་གི་དོགས་གཞི་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་དམག་མི་འགྲེམས་འཇོག་བྱེད་རྒྱུ་དང་དེ་འདྲ་གི་ཧ་ཅང་གི་ཅི་ཟེར་གི་རེད་ཛ་དྲག་ཆེན་པོ་ཅིག་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་ད་ལྟ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་ད་དྲག་རྒོལ་བྱེད་མཁན་དེ་སུ་རེད་ཟེར་རྒྱུ་རེད་བ། གྲི་གི་དྲག་རྒོལ་བྱེད་མཁན་དེ། ད་གྲི་གི་དྲག་རྒོལ་བྱེད་མཁན་དེ་སུ་རེད་ཟེར་དུས་ཙམ་པ། ད་སྤྲུལ་སྐུ་དྲག་རྒོལ་བྱེད་མཁན་དེ་ད་ལྟ་ངོས་འཛིན་ཐུབ་པ་བྱས་པ་ཡིན་ན། ཨ་ནི་ཁོ་རང་ལོ་27ཡིན་པ་བྱས། ཨ་ནི་མིང་ལ་ཁྲེན་ཝེན་ལབ་ནས་དེ་འདྲ་ཅིག་ལབ་གི་ཡོད་ས་རེད། ཨ་ནི་ཁོ་རང་གི་ད་བཟོ་ལྟ་འདྲ་དེ་ཡིན་ན་ཀྱི་གོས་ཐུང་ཐུང་ཐུང་དེ་འདྲ་ཅིག་གོན་བསྡད་པ། ཤེལ་དཀར་འདྲ་ཅིག་ཨ་ནི་ཞྭ་མོ་ནག་མོ་གོན། མིག་ཤེལ་བརྒྱབ་བསྡད་མཁན་ཅིག་མིག་ཤེལ་དཀར་པོ་དེ་འདྲ་ཅིག་མིག་གིས་ད་ཡག་པོ་མཐོང་གི་ཡོད་མེད་ནས་དེ་འདྲ་འདྲ་ཅིག་ཡིན་ས་རེད། ཨ་ནི་དེ་དང་མཉམ་དུ་ལ་གསུམ་པ་དེ་འདྲ་ཡིན་ན་ཁོ་རང་རྦད་དེ་སྔོན་མ་དེ་འདྲ་ལ་ཨ་ནི་ཀྱི་ནག་ཉེས་ཀྱི་ད་ཆི་ཟེར་གི་རེད་གོ་ཅིག་གནས་ཚུལ་དེ་འདྲ་ཡོད་མཁན་གྱི་མི་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་ནས་མཉམ་དུ་ལ་ཁོ་ད་རེས་ངོས་འཛིན་ཐུབ་པ་ཅིག་ནང་ལོགས་ནས་ཨ་ནི་ས་འོག་གི་མེ་འཁོར་དེ་འདྲ་འབབ་ཚུགས་གཉིས་ཙམ་མ་ཟད་པའི་གི་ཡར་སྒང་སླེབས་ནས་དེ་འདྲ་བརྙན་མཐོང་རྒྱུ་འདུག་བ། ང་ཚོ་བརྙན་མཐོང་དུས་ལམ་ཁ་ཕར་ཚུར་འགྲོ་ས་དེ་འདྲ་ཡོད་རེད་བ། ཀྲོས་རོཌ་ཡང་ན་ཛེ་བྷ་ར་ལའིན་ལབ་གི་འདུག་བ། མི་དེ་ཚོ་ཕར་ཚུར་འགྲོ་ས་གི་ཐིག་འཐེན་གྱི་ཡ་མི་འདུག་དཀར་པོ་དེ་རེད། འོ་དེ་འདྲ་གི་ཐོག་ལས་ཨ་ནི་ཁོ་རང་ཡོང་ནས་ཡར་ས་འོག་ནས་ཡར་སླེབས་ཡོང་གནད་དོན་དེ་འདྲ་ཆགས་ཡོད་ས་རེད། ད་འོག་ལས་དྲག་རྒོལ་བྱས་ཚར་བའི་རྗེས་ལ་ཡར་སྒང་སླེབས་ནས། ཨ་ནི་དེ་གི་ཐོག་ལ་མི་ཚང་མ་ཕར་འགྲོ་ཚུར་འགྲོ་བྱེད་ད་ས་དེ་ནང་ལ་ཡང་ཁོ་གི་ད་ལྟ་སི་མོག་བོམ་ལབ་ནས་དུ་བ་སྟོན་ཡག་གི་འབར་རྫས་དེ་འདྲ་དེ་ནང་ལ་གཡུགས་ནས། ཨ་ནི་དུ་བ་མང་པོ་ཆགས་འོང་དུས་ནི་ཁོ་གི་གྲི་ལག་པ་ནས་ཡར་ཁུར་ཡོང་གི་འདུག་བ། གྲི་དེ་ཕལ་ཆེར་རིང་ཚད་བཏང་ན་འདི་གང་ཚད་ཡོད་ས་རེད། ད་དེ་ང་ཚོ་བཤད་ན་གྲི་གང་ལབ་གི་རེད་བ། དེ་ཚད་ཚད་ཅིག་ཡོད་ས་རེད་ད། ད་དེ་དུ་བ་ཕར་གཏོང་ཚེ་དེ་མི་ཚང་མ་ཧང་འདྲ་ས་བསྡད་དེ་ཁོ་རྦད་གང་བྱུང་མང་བྱུང་མི་འདི་ལ་གྲི་བརྒྱབ་ནས་ཕར་ཨ་ནི་ཡིན་ན་ནང་ལོགས་ཚོང་ཁང་ཆེན་པོ་ཅིག་ནང་ལ་འཛུལ་འགྲོ་ཡག་གི་དེ་འདྲ་གི་གནས་ཚུལ་ཆགས་ཡོང་འདུག་དེ་ཡིན་ཙང་པ་ད་དེ་འདྲ་ཅིག་བྱས་ཡོང་དུས་ནི་རྗེས་ལ་ད་ཆི་ཟེར་གི་རེད་གོ་མི་དེ་ངོས་འཛིན་ཐུབ་རྒྱུ་དང་དེ་འདྲ་གི་ཐོག་ནས་ནི་ད་ལྟ་བཤད་སྲོལ་བྱས་པ་ཡིན་ན། ས་གནས་ས་ཐོག་གི་ཉེན་རྟོག་པ་དེ་ཚོ་གིས་ནི་ཁོ་དེད་ཤག་བཏང་འགྲོ་དུས། ད་ཁོ་ཚོང་ཁང་ཅིག་ནང་འཛུལ་ཡང་ཁང་རྩ་ཁ་ལ་འགྲོ་དུས་ནི་སྒེའུ་ཁུང་ཅིག་ནང་ནས་མར་ཁོ་བྲོས་ཡ་འདྲ་ཅིག་བྱས། དེ་ནས་མར་ཟག་སོང་ཡོད་པའི་བཤད་གི་འདུག་མར་ཟག་ནས་ཨ་ནི་རྗེས་ལ་སྨན་ཁང་ནང་ཁུར་སོང་བཤད་གི་འདུག་ད་གནས་ཚུལ་ཁ་ཤས་ནང་ཁོ་རང་གྲོངས་ཚར་བའི་བཤད་གི་འདུག་ཁ་ཤས་ཀྱིས་ཡིན་ན་ད་ལྟ་སྨན་ཁང་ནང་ཨ་ནི་ཡོད་པ་དང་ད་ལྟ་གནས་སྟངས་ག་རེ་ཡིན་མིན་མགོ་ཚོས་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་པ་ཡིན་ནི་ད་ཁོ་ཡོངས་སུ་ཆི་ཟེར་གི་རེད་གོ་ཅིག་ངོས་འཛིན་ཐུབ་པ་བཟུང་ཐུབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནི་ད་དེ་གི་རྒྱབ་ལོགས་ཀྱི་ཀུན་སློང་དེ་འདྲའི་དྲག་རྒོལ་བྱེད་ཀྱི་རྒྱུ་མཚན་ག་རེ་ཡིན་མིན་དེ་ཚོ་གནས་ཚུལ་ཤེས་རྟོགས་བྱུང་མེད་པ་ཞིབ་འཇུག་གི་འགྲོ་བཞིན་པ་ཟེར་གི་རེད་བ། དེ་འདྲ་དང་ཨ་ནི་ད་ལྟ་ཐེ་ཝན་དབུས་གཞུང་གི་ཡིན་ན་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྦད་དེ་གནད་དོན་ཚང་མ་མཐར་ཕྱིན་པ་ཅིག་བྱེད་ཀྱི་ཡིན་པས། ཨ་ནི་དེ་དང་མཉམ་དུ་ལ་ད་ལྟ་མི་མང་ཚོ་ཡིན་ན་ངེས་པར་དུ་གཟབ་གཟབ་བྱེད་དགོས་རྒྱུ་གནས་སྟངས་དེ་འདྲ་ད་རུང་ཡོད་མི་སྲིད་པ་མ་རེད་ཟེར་ཡ་ཅིག་ཡོད་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཛ་དྲག་ཧ་ཅང་ཆེན་པོ་ཅིག་ཆགས་བསྡད་པའི་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙང་པ་ད་ད་རེས་མི་དེ་གི་བྱ་བ་བྱེད་སྟངས་ལ་ཕར་བལྟ་བ་ཡིན་ན་མི་དེ་ཏོག་ཙམ་ད་ཆི་ཟེར་གི་རེད་ཅིག་བསམ་བློ་རིང་ཚོད་མ་ཟིན་པ་ཟེར་གི་རེད་བ། ད་བསམ་བློ་ཐང་ཐང་མེད་འཇོག་གི་མེད། རྒྱུ་མཚན་ག་རེ་ཟེར་ན་ཁོ་གི་ཕ་ནང་ལ་དུ་བ་གི་ད་དེ་འདྲ་གི་འབར་རྫས་དེ་མར་གཡུགས་ནས་མི་ད་ད་ག་ཚོད་མི་ཡར་མར་འགྲོ་དུས་འབྲེལ་བ་གང་གི་མེད་འཇོག་དེ་འདྲ་ལ་རྦད་དེ་ཁོ་གི་ད་དྲག་རྒོལ་བྱེད་ཡོང་ད། ད་མི་དེ་ཚོ་དངོས་གནས་དྲང་གནས་ཀྱི་སྨྱོན་པ་རེད་མ་གཏོགས་པའི་གི་ད་ཁོ་དོན་མེད་མི་ལ་ད་ཕར་རྡུང་རྒྱུ་ཟེར་ཡོང་དུས་ཙམ་པ་ད་གནས་ཚུལ་ག་འདྲ་འདྲ་ཅིག་ཆགས་ཀྱི་རེད། དེ་ཡིན་ཙང་མ་ད་དེ་འདྲའི་བཟོ་ལྟ་འདྲ་ཅིག་ཆགས་བསྡད་པའི་གི་གནས་ཚུལ་མཐོང་རྒྱུ་ཡོད་བསྡད་པ་ཅིག་རེད་དེ་ཤག་ད་ཐེ་ཝན་ནང་ལོགས་ལ་ཡིན་ན་གནས་ཚུལ་དེ་འདྲ་གི་རིགས་ཧ་ལས་པ་གི་དཀོན་པོ་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་ཨ་ནི་ཅིག་ད་རེས་དེ་ཐེངས་མ་དང་པོ་མ་ཡིན་པ་2014དེ་འདྲའི་ལོ་ལ་ཨ་ནི་ཅིག་ཡང་ཆི་ཟེར་གི་རེད་གོ་ཅིག་ས་འོག་གི་མེ་འཁོར་འབབ་ཚུགས་དེ་འདྲ་ལ་ཡང་དྲག་རྒོལ་དོན་རྐྱེན་བྱུང་ནས་སྐབས་དེ་དུས་མི་བཞི་ཙམ་བསད་གཉིས་ཙམ་རྨས་པའི་གི་དེ་འདྲ་གི་གནས་ཚུལ་འདུག་བ། རྗེས་ལ་ནི་ད་ལྟ་དྲག་རྒོལ་བྱེད་མཁན་གི་ཡང་སྤྲུལ་སྐུ་དྲག་རྒོལ་ཡིན་ས་རེད། དེ་འཛིན་བཟུང་བྱས། འཛིན་བཟུང་བྱས་ནས་དེ་ནས་རྗེས་ལ་ད་བརྒྱུད་རིམ་མང་པོ་འདྲ་ཅིག་འགྲོ་ཁྲིམས་གཏུག་དང་མང་པོ་བྱས་ནས་2016ལོ་ལ་ཁོ་ཨ་ནི་ཅིག་ཉེས་ཅན་པ་ཆེན་པོ་ཅིག་ལ་ངོས་འཛིན་གྱི་ཐོག་ནས་སྲོག་ཐོག་བཏང་བཞག་པ་དེ་འདྲ་གི་གནས་ཚུལ་མི་འདུག་ཨོ་དེ་ཡིན་ཙང་པ་ད་རེས་ཀྱི་ཐེ་ཝན་ནང་ལོགས་ལ་ཨ་ནི་དོན་རྐྱེན་དེ་ཤུགས་ཀྱིས་ཡིན་ན་ཧ་ལས་པ་གི་ཛ་དྲག་དང་། ད་ཅིག་གནས་ཚུལ་འདི་འདྲའི་རིགས་ཧ་ཅང་གི་བྱུང་དཀོན་པའི་དེ་འདྲ་ཅིག་ཡིན་དུས་རྒྱལ་ཁབ་ནང་ལོགས་ལ་ད་འཚེ་བ་གི་ད་རེས་དེ་འདྲ་ཡིན་ན་ཅིག་ཚང་མ་ཧང་སང་དགོས་ཀྱི་དང་ཡང་ཅིག་དངངས་སྐྲག་ཆེན་པོ་བཟོས་པའི་གི་དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་ཐོན་བསྡད་པ་རེད། འདི་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཅིག་གནས་ཚུལ་སོགས་ང་ཚོ་ཡང་ད་ལྟ་ཡང་ལོག་ཡོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།